ཆུང་རྟག་བརྟན་དཔལ་བརྩེགས་ངོ་སྤྲོད། དེ་ཡང་གཟིམ་ཆུང་དེའི་མཚན་ལ་གཟིམ་ཆུང་རྟག་བརྟན་དཔལ་བརྩེགས་ཞེས་ཞུ། གཟིམ་ཆུང་དེ་ནི་ཕོ་བྲང་པོ་ཏ་ལའི་ཕོ་བྲང་དཀར་པོའི་ཤར་ལྷོའི་ངོས་ཀྱི་ཟུར་ཆུང་གཟིམ་ཆུང་དེ་ཡིན་ཅིང་། གཟིམ་ཆུང་དེའི་ནང་སྐབས་རེ་རིམ་བཞི་ཡན་གྱི་སེར་སྐྱ་དཔོན་རིགས་ཚོགས་ནས་བཀའ་ཁྲིམས་སྣ་ཚོགས་འཆར་འགོད་དང་གཏན་འབེབས་གནང་ས་ཡིན་པ་དང་། ད་དུང་དམིགས་བསལ་གྱི་སྐུ་མགྲོན་གལ་ཆེན་རིགས་ལ་མཇལ་འཕྲད་གནང་ས་ཡང་ཡིན་པ་རེད། ལྷ་ཁང་དེའི་བྱང་ངོས་སུ་སྐུ་རྒྱུ་གསེར་ཟངས་ཀྱིས་བསྐྲུན་པའི་སངས་རྒྱས་ཚེ་དཔག་མེད་དང་གཙུག་ཏོར་རྣམ་རྒྱལ་མ། སྒྲོལ་མ་དཀར་པོ་བཅས་ཚེ་ལྷ་རྣམ་གསུམ་གྱི་སྐུ་བརྙན་བྱིན་ཅན་བཞུགས་སུ་གསོལ་གནང་ཡོད་པ་དང་། ལྷ་ཁང་གི་ནུབ་ངོས་སུ་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་བཞུགས་ཁྲི་བྱིན་ཅན་བཞུགས་སུ་གསོལ་གནང་ཡོད། ཤར་ལྷོའི་ངོས་ཀྱི་སྒེའུ་ཁུང་ནང་ངོས་ཀྱི་ཤིང་སྒྲོམ་སྟེང་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བརྙན་དང་། རྒྱན་དྲུག་མཆོག་གཉིས་ཀྱི་སྐུ་བརྙན་སོགས་ཧ་ཅང་གསོན་ཉམས་ལྡན་པའི་ངང་ཚོན་བྲིས་གནང་ཡོད་པ་དང་། ད་དུང་བོད་ཡུལ་གྱི་མཛེས་ལྗོངས་སྣ་ཚོགས་པ་རི་མོར་བྲིས་གནང་ཡོད། གཟིམ་ཆུང་ལྷོ་ངོས་ཀྱི་ལྡེབས་རིས་སུ་ཉམས་འགྱུར་ལྡན་པའི་སྨན་ཐང་ལུགས་ཀྱི་བྲིས་རྒྱུན་དང་མཁྱེན་བརྩེ་ལུགས་ཀྱི་བྲིས་རྒྱུན་གཉིས་གཞི་གཅིག་ཏུ་བྱས་པའི་རྒྱ་གར་ནུབ་ཕྱོགས་ཨུ་རྒྱན་ཡུལ་གྱི་ཧེ་རུ་ཀའི་དཀྱིལ་འཁོར་གྱི་རི་མོ་བྲིས་བཞེངས་མཛད་གནང་ཡོད།